ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་གཙོས་པའི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2184རབ་གནས་མེ་བྱ་ལོ་བོད་ཟླ་3པའི་ཚེས་14དང་སྤྱི་ལོ་2017ལོ་སྤྱི་ཟླ་5པའི་ཚེས་9རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་ཉེ་ཆར་མདོ་སྨད་འབོ་ར་ནས་ཡིན་པའི་ན་གཞོན་ཕྱག་རྡོར་སྐྱབས་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ཞི་རྒོལ་བྱས་པ། དགུང་ལོ་39ཡིན་པའི་སྐུ་ཞབས་མེ་ཁི་རོན་ཧྥ་རན་སིའི་ལོ་རྒྱུས་ཐོག་གི་ལོ་ན་གཞོན་ཤོས་ཀྱི་སྲིད་འཛིན་དུ་བདམས་ཐོན་བྱུང་བ་དང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་མཆོག་ནས་སོ་སོར་འཚམས་འདྲི་གནང་བ་སོགས་གསར་འགྱུར་ཁག་དང་། དེ་ནས་ཨ་རིའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་ཚོགས་གཙོ་ལྕམ་ནན་སི་ཕི་ལོ་སི་གིས་སྣེ་ཁྲིད་པའི་གྲོས་ཚོགས་ཀྱི་འཐུས་མི་བརྒྱད་ཀྱིས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་པའི་ཐད་གླེང་མོལ་གནང་བ་ཞིག་དང་བཅས། དེ་རིང་གི་ང་ཚོའི་ལས་རིམ་ཁག་ལ་གསན་གཟིགས་གནང་རོགས་ཞུ། ཉེ་ཆར་མདོ་སྨད་འབོ་ར་ནས་ཡིན་པའི་ན་གཞོན་ཕྱག་རྡོར་སྐྱབས་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ཞི་རྒོལ་བྱས་འདུག། འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་འདིའི་ཚེས་2ཉིན་གྱི་དགོང་དྲོར་མདོ་སྨད་མདོ་ལྷོ་བསང་ཆུ་རྫོང་འབོ་ར་དགོན་པ་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་མཁན་བོད་མི་དེ་ནི་རང་ལོ་16ཡིན་པའི་ཕྱག་རྡོར་སྐྱབས་ལགས་ཡིན་ཞིང་། མིང་བརྗོད་འདོད་མེད་པའི་བོད་མི་ཞིག་གིས་བརྗོད་ན། ཕྱག་རྡོར་སྐྱབས་ལགས་ཀྱིས་རང་ལུས་མེར་སྲེག་གཏོང་ཡུལ་ནི་འབོ་ར་དགོན་པའི་གླིང་གི་ནང་རོལ་ཡིན་ན་ཡང་། ཁོང་ནི་ལོ་16ཅན་གྱི་འབྲིང་རིམ་སློབ་གྲྭའི་སློབ་མ་ཞིག་ཡིན་པ་ལས་དགེ་འདུན་པ་མིན་པ་དང་། ཁོང་གི་ལུས་ལ་མེ་ལྕེ་འབར་བཞིན་པའི་སྐབས་སུ་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་མཆོག་བོད་ལ་ཕེབས་སུ་འཇུག་དགོས་ཞེས་སྐད་འབོད་བྱེད་བཞིན་དུ། འབོ་ར་ཡུལ་ཚོའི་ས་གནས་སྲིད་གཞུང་ལས་ཁུངས་ཕྱོགས་སུ་རྒྱུག་ཐབས་བྱས་ཡོད་ཅིང་། མེ་ལྕེ་ཆེན་པོའི་ཁྲོད་རིང་བོ་མ་འགོར་བར་ས་ལ་འགྱེལ་ཡོད་པ་དང་། དེ་མ་ཐག་ས་གནས་རྒྱ་ནག་གི་ཉེན་རྟོག་པ་དང་དམག་མི་འབྱོར་ནས། ཁོང་གི་ལུས་སྟེང་གི་མེ་བསད་དེ་བཙན་འཁྱེར་བྱས་རྗེས། ས་གནས་སུ་དམ་དྲག་ཆེན་པོ་བྱས་པར་བརྟེན། དེའི་རྗེས་ཀྱི་གནས་ཚུལ་ད་བར་ཤེས་རྟོགས་བྱེད་ཐུབ་མེད། ལོ་ན་16ཡིན་པའི་ཕྱག་རྡོར་སྐྱབས་ལགས་ནི། འབོ་ར་འདར་མདོ་སྡེ་བའི་མ་སྒྲོལ་མ་མཚོ་དང་དཔའ་བཟོད་པ་གཉིས་ཀྱི་བུ་ཡིན་འདུག། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། སུད་སིའི་བོད་རིགས་མི་མང་ནས་འཇམ་མགོན་རྒྱལ་བའི་རྒྱལ་ཚབ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་དགོངས་པ་རྫོགས་པའི་དགོངས་ཚོགས་དང་། དེ་བཞིན་བོད་ཀྱི་བསྟན་སྲིད་མི་རིགས་ཆེད་སྐུ་ལུས་མཆོད་འབུལ་གནང་མཁན་ཚོར་སྨོན་ལམ་མཆོད་འབུལ་གནང་བའི་སྐོར། འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། བྱམས་མགོན་རྒྱལ་བའི་རྒྱལ་ཚབ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་དགོངས་པ་རྫོགས་པའི་དགོངས་ཚོགས་དང་། བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་བློས་གཏོང་ཆེན་པོ་གནང་མཁན་དབང་ཕྱུག་ཚེ་བརྟན་ལགས་ཀྱིས་གཙོས་བློས་གཏོང་གནང་མཁན་ཐམས་ཅད་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་བདེ་བླག་ཉིད་དུ་ཐོབ་པའི་སླད། ཉིན་གཅིག་དད་བྲེལ་སྤངས་ཏེ་བསྔོ་སྨོན་གསོལ་འདེབས་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་ཝི་ལི་པེག་གི་རི་ལྡེབས་སུ་དུས་རབས་20འི་ལོ་རབས་60འི་ནང་ཕྱག་བཏབ་པའི་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་སྐུ་མགྲོན་གཙོ་བོ་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་གིས་དབུས་མི་གྲངས་100ལྷག་ཙམ་ལྷན་འཛོམས་ཀྱིས་རྟེན་གཙོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་སྐུ་བརྙན་དང་། བྱམས་མགོན་རྒྱལ་བའི་རྒྱལ་ཚབ་རྗེ་བཙུན་བློ་བཟང་བསྟན་འཛིན་དམ་པའི་སྐུ་པར་གྱི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། རི་ཀོན་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་རྣམས་དབུ་བཞུགས་ཀྱིས་དེ་ལྟར་བསྔོ་སྨོན་གསོལ་འདེབས་གནང་སོང་། ཆོས་ཕྱོགས་ནས་བསྔོ་སྨོན་གསོལ་འདེབས་གནང་བའི་རྗེས། བྱམས་མགོན་རྒྱལ་བའི་རྒྱལ་ཚབ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་སྐུ་འཚོ་བཞུགས་རིང་གི་མཛད་པའི་སྐོར་ལ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་ངོ་སྤྲོད་འདི་འདྲ་ཞིག་གནང་སོང་། ཁྲི་རིན་པོ་ཆེ་སྐུ་སྒེར་ཆ་ནས་བྱས་པ་ཡིན་ན་ཞེ་པོ་ཅིག་གི་ག་རེ་ཞུ་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་ཆོས་ཕྱོགས་ཀྱི་དགོངས་གཞི་རེད། ད་ག་ནང་བཞིན་ཆབ་སྲིད་ཐོག་ནས་དགོངས་པ་བཞེས་ཚུལ་དེ་གས་དེ་དངོས་གནས་དྲང་གནས་ཞེ་པོ་ཇི་མ་ཇི་བཞིན་ཐུགས་ཀྱིས་མཁྱེན་གྱི་ཡོད་པ་དང་། མཁྱེན་པ་ནང་བཞིན་བྱས་ནས་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ད་ཅིག་གི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ཡོད་པ་དེ་ལ་དངོས་གནས་བརྒྱ་ཆ་100ཐམ་པ་རྦད་དོགས་པ་རྣམ་རྟོག་མེད་པའི་ཐོག་ནས་རྦད་དེ་གནང་མཁན་གྱི་སྐྱེས་བུ་དམ་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ངས་ག་དུས་ཁོང་རྗེས་དྲན་ཞུས་པ་ཡིན་ནའི་དངོས་གནས་དྲང་གནས་ག་རེ་ཞུ་དགོས་རེད། སྤྱི་ཡོངས་ཀྱི་བསླབ་པ་གསུམ་གྱི་ཉམས་ལེན་དང་དེ་གའི་དེ་ལྟར་ཞུ་མི་དགོས་པ་རེད། མི་མང་རྣམས་ནས་ཁོང་གི་བཀའ་དྲིན་དྲན་པའི་སྒོ་ནས་ཉིན་རེའི་འཚོ་བའི་ནང་ཉམས་ལེན་སྒོམ་སྒྲུབ་ལ་འབད་བརྩོན་དགོས་ཅེས་རེ་སྐུལ་ཀྱང་མཛད་སོང་། དགོངས་རྫོགས་མཆོད་འབུལ་ཞུས་པ་དང་ཆབས་ཅིག་བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་བློས་གཏོང་ཆེན་པོ་གནང་མཁན་ཐམས་ཅད་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་བདེ་བླག་ཉིད་དུ་ཐོབ་པའི་ཆེད་དུ་བསྔོ་སྨོན་གསོལ་འདེབས་ཞུ་རྒྱུ་དེ་ཡང་ང་ཚོའི་མདུན་དུ་ལྷགས་པའི་ལས་འགན་ཞིག་ལ་ངོས་འཛིན་ཞུ་གི་ཡོད་ཅེས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་དེ་ལྟར་ངོ་སྤྲོད་གནང་བྱུང་། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་103པ་སྐྱབས་རྗེ་རྗེ་བཙུན་བློ་བཟང་བསྟན་འཛིན་རིན་པོ་ཆེ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གི་ཡིད་སྐྱོ་བའི་གནས་ཚུལ་དང་། དེ་དང་འབྲེལ་བའི་གི་ད་ལྟ་བོད་ནང་ལོགས་ལ་ཉེ་ཆར་ ཁམས་ཉག་རོང་ནས་ཡིན་པ་ཞིག་རྒྱལ་གཅེས་དཔའ་བོ་ཨ་ནི་དབང་ཕྱུག་ཚེ་བརྟན་ལགས་ཀྱིས་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་བ། གནས་ཚུལ་ཡིད་སྐྱོ་བའི་གནས་ཚུལ་གཉིས་ཀྱི་ཐོག་ནས་ཨ་ནི་ང་ཚོ་ད་རིང་འདི་སྟབས་བསྟུན་བྱས་ད་རིང་ང་ཚོ་དེ་ཨ་ནི་དགོངས་རྫོགས་ཀྱི་མཆོད་འབུལ་དང་མཆོད་འབུལ་སྨོན་ལམ་བྱས་བྱས་མཉམ་དུ་གྲ་སྒྲིག་ཞུ་སྡོད་ཀྱི་ སྤྱི་དོན་གྱི་ཆེད་བློས་གཏོང་ཆེན་པོ་གནང་མཁན་ཐམས་ཅད་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་བདེ་བླག་ཉིད་དུ་ཐོབ་པའི་སླད་ཆོས་ཕྱོགས་ནས་བསྔོ་སྨོན་གསོལ་འདེབས་དང་། སྲིད་ཕྱོགས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་དང་སུད་སི་གཞུང་སོགས་ཀྱི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་རེ་སྐུལ་སྙན་ཞུ་སྔ་རྟིང་བྱས་ཏེ་འབུལ་ལམ་ཞུས་པ་ཡིན་ཅེས་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཝིན་ཏུ་གི་ཉེ་འདབས་ཝིལ་བེག་རི་ལྡེབས་སུ་ཕྱག་བཏབ་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཞུ་གི་ཡོད། དགུང་ལོ་39་ཡིན་པའི་སྐུ་ཞབས་མེ་ཁི་རོན་མཆོག་ཧྥ་རན་སིའི་ལོ་རྒྱུས་ཐོག་གི་ལོ་ན་གཞོན་ཤོས་ཀྱི་སྲིད་འཛིན་དུ་བདམས་ཐོན་བྱུང་བ་དང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་མཆོག་གིས་སོ་སོར་འཚམས་འདྲི་གནང་འདུག་སྤྱི་ཚེས་8་ཉིན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་གནས་ཐོག་གནས་ཚུལ་སྤེལ་བ་ལྟར་ན། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཚེས་8་ཉིན་བདམས་ཐོན་བྱུང་བའི་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་མེ་ཁི་རོན་མཆོག་ལ་འཚམས་འཕྲིན་ཞིག་གནང་སྟེ། ལོ་མང་པོའི་རིང་ཧྥ་རན་སིའི་ནང་ཕེབས་པའི་སྐབས། ཧྥ་རན་སིའི་ནང་གི་མང་ཚོགས་ནས་བརྩེ་བ་ཆེན་པོས་གྲོགས་པོའི་འདུ་ཤེས་གནང་བར་ཚོར་སྣང་ཆེན་པོ་ཡོད་ལ། སྔར་ལོ་སྤྱི་ཟླ་9་པའི་ནང་ཁུལ་དེར་འཚམས་གཟིགས་སྐབས་སུ་སྐུ་ཉིད་དང་མཇལ་འཕྲད་ཞུ་རྒྱུའི་གོ་སྐབས་བྱུང་བ་དང་། ལྷག་པར་དུ་སྐུ་ཉིད་ནས་བོད་ཀྱི་གནད་དོན་ཐོག་ཐུགས་སྣང་ཆེན་པོ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་དང་། ཡང་ཁོང་གིས་གུ་ཡངས་བསམ་བློར་བསྔགས་བརྗོད་དང་བཅས་མ་འོངས་པར་ཡང་མུ་མཐུད་དུ་ཡོ་རོབ་སྤྱི་མཐུན་གོང་བུའི་ནུས་སྟོབས་གོང་ནས་གོང་དུ་འཕེལ་བར་རེ་བ་བྱེད་ཀྱི་ཡོད་པ་སོགས་བཀོད་ཡོད། དེ་བཞིན་ཕྱི་ཚེས་8་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་ཧྥ་རན་སིའི་སྲིད་འཛིན་གསར་པར་འཚམས་འདྲི་ཞུས་པའི་ནང་འཁོད་དོན། ངས་བོད་མིའི་སྒྲིག་འཛུགས་ཀྱི་ཚབ་བྱས་ཏེ་སྐུ་ཉིད་མཆོག་ལ་ཧྥ་རན་སིའི་རྒྱལ་ཡོངས་འོས་བསྡུ་ཆེན་མོའི་ཁྲོད་རྒྱལ་ཁ་ཐོབ་པར་སྙིང་ཐག་པ་ནས་དགའ་བསུའི་འཚམས་འདྲི་ཞུ་རྒྱུ་ཡིན་ཞེས། མ་འོངས་པར་བོད་དོན་ཐད་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུ་སོགས་ཀྱི་འབོད་སྐུལ་བྱས་འདུག་ཧྥ་རན་སིའི་བདམས་ཐོན་སྲིད་འཛིན་མེ་ཁི་རོན་ནི་གུ་ཡངས་ཀྱི་ལྟ་བ་འཛིན་མཁན་ཞིག་དང་། ཧྥ་རན་སིའི་སྲིད་དོན་ཚོགས་པ་ཆེ་ཤོས་གཉིས་ཏེ་སྤྱི་ཚོགས་ཚོགས་པ་དང་སྤྱི་མཐུན་ཚོགས་པ་གང་ལ་ཡང་མ་གཏོགས་པའི་སྲིད་དོན་པ་ན་གཞོན་གསར་བ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་ལ། ཁོང་ལས་ལོ་ན་24་ལས་ཆེ་བའི་བཟའ་ཟླ་ནི་ཁོང་གི་སློབ་འབྲིང་སྐབས་ཀྱི་དགེ་རྒན་དང་རང་ཉིད་ཀྱི་མི་ཚེའི་ནང་གི་སློབ་སྟོན་པ་ཡག་པོ་དེ་ཡིན་ཚུལ་གནས་ཚུལ་ནང་བཀོད་འདུག་གོང་ས་མཆོག་གིས་ཨ་རིའི་ཁེ་རོ་ལ་ནའི་རྒྱལ་ས་ར་ལི་གྲོང་ཁྱེར་གྱི་སྤྱི་ཁྱབ་པ་ལྕམ་ནན་སི་མེ་ཁི་ཧྥར་ལིན་མཆོག་ལ་མཇལ་ཁ་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། ཨ་མི་རི་ཀའི་ལྷོ་ཤར་མངའ་སྡེ་བྱང་ཀེ་རོ་ལི་ནའི་རྒྱལ་ས་རེ་ལི་གྲོང་ཁྱེར་གྱི་སྤྱི་ཁྱབ་པ་ལྕམ་ནན་སི་མེག་ཧྥེ་ལིན་མཆོག་དང་ཕྱག་སྦྲེལ་ཞིག་ཉིན་གཉིས་གོང་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་ཅིང་། འདི་ཚེས་8་ཉིན་གྱི་ཞོགས་པ་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་གཉིས་དང་ལྷན་བཅར་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་བཅས་ལ་བཞུགས་སྒར་ཕོ་བྲང་ནང་དུ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་འདུག་བྱང་ཀེ་རོ་ལི་ནའི་རྒྱལ་ས་རེ་ལི་གྲོང་ཁྱེར་གྱི་སྤྱི་ཁྱབ་པ་ལྕམ་ནན་སི་མེག་ཕེ་ལིན་མཆོག་ལ་མཇལ་ཁའི་སྐབས་སུ་གསོལ་འདེབས་ཇི་ཞུས་དང་བཀའ་སློབ་ཇི་ཕེབས་སྐོར་བཅར་འདྲི་ཞུས་སྐབས་ཁོང་གིས་གསུངས་དོན་ལ། We came to Dharamsala to ask His Holiness the Dalai Lama to come to the city of Raleigh, North Carolina for a visit. And he said yes. So we're very, very excited. དེ་ཡང་ཁོང་གིས་བཞུགས་སྒར་རྡ་རམ་ས་ལར་ཡོང་དགོས་དོན་གཙོ་བོ་དེ་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་བྱང་ཀེ་རོ་ལི་ནའི་རྒྱལ་ས་རེ་ལི་གྲོང་ཁྱེར་ནང་ཆིབས་བསྒྱུར་གནང་སྐྱོང་ཡོང་བའི་གསོལ་འདེབས་ཞུ་བར་ཡོང་བ་གཞིར་བཟུང་། དེ་རིང་ཞོགས་པ་མཇལ་ཁའི་སྐབས་ཆིབས་བསྒྱུར་ཡོང་བའི་གསོལ་འདེབས་ཞུས་པ་བཞིན་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞེས་བཟང་པོ་ཐོབ་བྱུང་བས་དགའ་ཚོར་དཔག་མེད་བྱུང་ཞེས་ངོ་སྤྲོད་གནང་བྱུང་། ཡང་ཁོང་གིས་མུ་མཐུད་གསུངས་དོན་ལ། You know, I've enjoyed so much how even having meals and conversations with the different people we've met, everyone is so thoughtful and takes their time and is very much enjoying the moment. དེ་ཡང་ཁོང་གིས་བཞུགས་སྒར་རྡ་རམ་ས་ལར་བོད་རིགས་མི་སྣ་མང་པོ་ཞིག་དང་མཇལ་འཕྲད་བྱུང་བས་ཚང་མ་ཐུགས་རྒྱ་ཡངས་པོ་དང་འབྲེལ་ལམ་བྱེད་ཕྱོགས་བདེ་པོ། བསམ་བློ་འཁྱེར་སོ་ཡག་པོ། སྒྲིག་འཛུགས་ཚགས་ཚུད་པོ་དང་གྲ་འགྲིག་པོ་འདུག་ཅེས་གསུངས་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཁམས་ཉག་རོང་འོད་སྤུངས་དགོན་པའི་དགེ་འདུན་པ་མགོན་པོ་ལགས་ཀྱིས་བོད་ནང་གི་གནས་ཚུལ་ཕྱིར་བསྒྲགས་བྱས་ཚུལ་གྱིས་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བྱས་འདུག་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་འདིའི་ཚེས་4་ཉིན་བོད་ནང་གི་གནས་ཚུལ་ཕྱིར་བསྒྲགས་བྱས་ཚུལ་གྱིས་རྫོང་ཉེན་རྟོག་པས་ཁོང་བཙན་ཁྲིད་བྱས་ཡོད་ཅིང་། ད་ལྟ་གང་དུ་བཙོན་འཇུག་བྱས་ཡོད་མེད་གསལ་ཆ་མེད་ཟེར། དགེ་འདུན་པ་མགོན་པོ་ལགས་ནི་རང་ལོ་43་ལ་སོན་པ་དང་། ཁོང་ལ་ཕ་མ་དང་སྤུན་མཆེད་གསུམ་དང་སྲིང་མོ་གཅིག་བཅས་ཡོད་པ་རེད། བོད་ཀྱི་བྱང་ཐང་ས་ཁུལ་གྱི་རང་བྱུང་ཁོར་ཡུག་ལ་སྲུང་སྐྱོབ་ཆེད་དེའི་རྒྱུད་དུ་མི་འགྲོ་སྐྱོད་བྱ་རྒྱུར་བཀག་སྡོམ་བྱས་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་རྒྱང་སྲིང་ཞུས་པར་གསན་གཟིགས་གནང་རོགས་ཞུ། ཚེས་6་ཉིན་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་སྤེལ་བའི་གནས་ཚུལ་ནང་། བོད་རང་སྐྱོང་ལྗོངས་སྲིད་གཞུང་གིས་བོད་ཀྱི་བྱང་ཐང་གི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཆེད། རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ས་ཁུལ་དུ་གཏན་འབེབས་བྱས་པའི་ས་ཁོངས་སུ་མི་འགྲོ་སྐྱོད་བྱ་རྒྱུ་བཀག་སྡོམ་བྱ་རྒྱུ་དང་། བཀག་སྡོམ་སྒྲིག་སྲོལ་དང་འགལ་ནས་འགྲོ་འོང་བྱས་ཚེ་ཁྲིམས་ཆད་ཕོག་རྒྱུ་ཡིན་ལུགས་བརྡ་ཁྱབ་བསྒྲགས་ཡོད་པའི་སྐོར་བཀོད་འདུག། བྱང་ཐང་རྒྱལ་ཁབ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཞེས་པའི་ཁོངས་སུ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཁོངས་སུ་བཅུག་པའི་ནག་ཆུ་ཁུལ་གྱི་ས་གནས་རྫོང་ཁག་ལྔ་ཐེ་ཡོད་པ་རེད། བྱང་ཐང་རྒྱལ་ཁབ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཞེས་པའི་ས་ཁྱོན་ལ་སྤྱི་ལེ་གྲུ་བཞི་མ་30000་ལྷག་ཡོད་པ་རེད། བྱང་ཐང་གི་ས་བབ་ལ་ཆ་སྙོམས་བྱས་ན་རྒྱ་མཚོའི་ངོས་ནས་གོམ་པ་5000་ཙམ་ཡོད་པ་དང་། དེ་ནི་རྒྱ་ནག་རྒྱལ་ཡོངས་ནས་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱ་ཡུལ་གཞི་རྒྱ་ཆེ་ཤོས་དང་ས་བབ་མཐོ་ཤོས་ཆགས་ཀྱི་ཡོད་པ་དང་། སྲུང་སྐྱོབ་ས་ཁུལ་དེ་རྩ་ཆེའི་རི་དྭགས་གཙོད་དང་འབྲོང་སོགས་རི་དྭགས་དང་གཅན་གཟན་སྣ་མང་ཞིག་གི་འཚོ་གནས་སུ་གྱུར་ཡོད་པ་རེད། སྤྱིའི་རིང་ཚད་ལ་སྤྱི་ལེ་1996་ཅན་གྱི་མདོ་དབུས་ལྕགས་ལམ་དེ་བྱང་ཐང་བརྒྱུད་ནས་བསྐྲུན་ཡོད་པས། རྒྱལ་སྤྱིའི་ཁོར་ཡུག་སྲུང་སྐྱོབ་སྡེ་ཚན་གྱིས་ལྕགས་ལམ་དེས་བྱང་ཐང་གི་རང་བྱུང་ཁོར་ཡུག་དང་སྲོག་ཆགས་ཀྱི་སྐྱེ་འཕེལ་ལ་གཏོར་བརླག་བྱས་པར་སྐྱོན་བརྗོད་བྱས་དང་བྱེད་ཀྱི་ཡོད་པ་རེད། ཡོ་རོབ་ཀྱི་བོད་དོན་རྒྱབ་སྐྱོར་ལྷན་ཚོགས་སྐོང་ཚོགས་གནང་ཡོད་པ་རེད། ཡོ་རོབ་ཀྱི་ཡུལ་གྲུ་ལ་ཐོ་ཝེ་ཡའི་ནང་ཡོ་རོབ་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཟླ་བ་འདིའི་ཚེས་5་ནས་ཚེས་7་ཉིན་གྲངས་གསུམ་རིང་འཚོགས་ཡོད་ལ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གིས་གོ་སྒྲིག་བྱས་པའི་ཚོགས་འདུ་དེར་ཡོ་རོབ་རྒྱལ་ཁབ་21་ནས་ཁྱོན་བསྡོམས་བོད་དོན་རྒྱབ་སྐྱོར་བ་མི་གྲངས་55་ཙམ་མཉམ་ཞུགས་གནང་སྟེ། བོད་དོན་རྒྱབ་སྐྱོར་ཚོགས་པ་ནང་ཁུལ་འབྲེལ་བ་ཤུགས་ཆེ་རུ་བཏང་ནས་ཐུན་མོང་གི་ཐོག་ལས་འགུལ་གསར་བ་ཇི་ལྟར་སྤེལ་རྒྱུའི་སྲིད་ཇུས་དང་ཐབས་ཤེས་འཚོལ་རྒྱུ་སོགས་ཀྱི་ཐད་ཕན་ཚུན་བསམ་ཚུལ་བརྗེ་ལེན་དང་སྦྱོང་བརྡར་གནང་ཡོད་པ་རེད། ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་རྒྱབ་སྐྱོར་འབྲེལ་མཐུད་པ་བསོད་ནམས་བཟང་མོ་ལགས་ཀྱིས། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་སྤྱི་ལོ་2017་ལོ་འདི་བོད་དོན་ལས་འགུལ་གྱི་ལོར་སྲུང་བརྩི་ཞུ་རྒྱུ་དང་། སྤྱི་ལོ་2018་ལོ་བཀའ་དྲིན་རྗེས་དྲན་གྱི་ལོར་བརྩི་སྲུང་བྱེད་རྒྱུ་གཏན་འཁེལ་བ་ལྟར། བོད་དོན་རྒྱབ་སྐྱོར་བ་རྣམས་ནས་སྔར་ལས་ལྷག་པར་ནུས་པ་དང་གྲུབ་འབྲས་ལྡན་པའི་ལས་འགུལ་སྤེལ་བའི་འབོད་སྐུལ་དང་འབྲེལ། དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྐོར་ཞིབ་ཏུ་ངོ་སྤྲོད་གནང་འདུག། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། རྒྱ་གར་བྱང་ཤར་སྒང་ཏོག་ས་གནས་ཀྱི་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་བོད་བསྟན་སྲིད་ཀྱི་རྩ་དོན་ཆེད་ཞབས་རིམ་གསོག་སྒྲུབ་གནང་བཞིན་པའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་ས་གནས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་མི་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་བོད་བསྟན་སྲིད་རྩ་དོན་བཅས་ཀྱི་ཆེད་ཞབས་རིམ་གསོག་སྒྲུབ་གནང་དང་གནང་བཞིན་ཡོད་པ་རེད་འདུག། དེ་ཡང་སྒང་ཏོག་ས་གནས་དབུས་གཙང་ཆོལ་ཁའི་གོ་སྒྲིག་ཐོག་ཟླ་བ་འདིའི་ཕྱི་ཚེས་7་ནས་9་བར་ཉིན་གྲངས་གསུམ་རིང་སྒང་ཏོག་གུ་རུ་སྐུ་འབུམ་སྟག་ལུང་བསང་མཆོད་དགོན་གྱི་ཚོམས་ཆེན་དུ། སྐྱབས་རྗེ་ཆོས་ཉིད་གདུང་འཛིན་ལ་ཆུང་རིན་པོ་ཆེ་མཆོག་དང་བསང་མཆོད་དགོན་གྱི་སྤྲུལ་སྐུ་ངག་དབང་བསྟན་འཛིན་མཆོག་ཚོགས་མགོན་དུ་དབུ་བཞུགས་ཀྱིས། གུ་རུ་སྐུ་འབུམ་བསང་མཆོད་དགོན་གྱི་དགེ་འདུན་པ་རྣམ་པ་དང་སྒང་ཏོག་ས་གནས་འགོ་འཛིན་མཆོག་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་རྣམ་པ་དང་ས་གནས་མི་མང་བཅས་མཉམ་འཛོམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་བོད་བསྟན་སྲིད་རྩ་དོན། བོད་མིའི་སྒྲིག་འཛུགས་ཀྱི་མཛད་དོན་རྐྱེན་སེལ། ལྷག་པར་དུ་རྒྱ་གར་བྱང་ཤར་ཁུལ་དུ་འབྱུང་བའི་གནོད་འཚེ་ཟློག་ཐབས་བཅས་ལ་དམིགས་ཏེ་ཞབས་རིམ་གཟུངས་སྔགས་ཡིག་དྲུག་ཐུབ་པའི་མཚན་སྔགས། ཨུ་རྒྱན་འབྱུང་བཞིའི་གསོལ་འདེབས་བཅས་གསོག་སྒྲུབ་གནང་བཞིན་ཡོད་སྐོར་ས་གནས་དབུས་གཙང་ཆོལ་ཁའི་ཚོགས་གཙོ་རྩ་ཤེ་ཚེ་རིང་དབང་ཕྱུག་ལགས་ནས་འགྲེལ་བརྗོད་གནང་གསལ། ཆོས་དོན་ལས་ཁུངས་ནས་བཀའ་རྒྱ་ཕེབས་པ་བཞིན་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་ད་ག་ནང་བཞིན་འབྱུང་བཞིའི་གནོད་པ་སྐྱོབ་པའི་དོན་ལ་ཡང་ང་ཚོ་ཞབས་རིམ་ཅིག་དེ་ཞུ་གི་ཡོད། ཞབས་རིམ་དེ་ལ་ཡང་མ་ཎི་ཡིག་དྲུག་དང་ཐུབ་པའི་གཟུངས་སྔགས་ད་ག་ནང་བཞིན་ས་ཆུ་མེ་རླུང་སོགས་པ་དེ་འདྲས་ང་ཚོས་སྒྲུབ་བཞིན་ཡོད། ཡང་ད་རེས་ཀྱི་ཞབས་རིམ་གསོག་སྒྲུབ་དབུ་འཛུགས་མ་གནང་གོང་སྐྱབས་རྗེ་ཆོས་ཉིད་གདུང་འཛིན་ལ་ཆུང་རིན་པོ་ཆེ་མཆོག་ནས་ཚང་མས་དུས་རྒྱུན་དུ་ནས་སེམས་པ་བཟང་པོ་དྲང་པོ་དང་བརྟན་པོ་དགོས་རྒྱུ་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ཞབས་རིམ་གསོག་སྒྲུབ་གནང་སྐབས་གཙོ་ཆེ་ཤོས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དང་གཞན་ཕན་གྱི་བསམ་པ་འཁྱེར་བའི་ཐོག་གནང་རྒྱུ་གལ་ཆེན་པོ་ཡིན་སྐོར་ཁོང་ནས་གསུངས་དོན། ཡིད་ཀྱི་དགེ་བ་དེ་རང་ལས་གཞན་གཅེས་པ་བྱང་ཆུབ་སེམས་ཀྱི་གཞན་དོན་དུ་བསམ་པ་བཟང་པོའི་ཐོག་ནས་ཕར་གཞན་གྱི་ཐོག་ཏུ་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གྲོལ་བདེ་བ་དང་ལྡན་པའི་ཆེད་དུ་བསྔོ་དགོས་ཡ་དེ་གལ་ཆེན་པོ་ཅིག་རེད། མཁྱེན་སོང་ང་། ཡང་སྐབས་དེར་སྒང་ཏོག་ས་གནས་འགོ་འཛིན་སྐུ་ངོ་བསྟན་འཛིན་ཚེ་དཔག་ལགས་ནས་བོད་མིའི་སྒྲིག་འཛུགས་ཆོས་རིག་ལྷན་ཁང་ནས་ཡོངས་ཁྱབ་གསལ་བསྒྲགས་ཕེབས་དོན་བཞིན་སྒང་ཏོག་ས་གནས་དབུས་གཙང་ཆོལ་ཁའི་ངོས་ནས་འགན་འཁུར་ཆེ་བཞེས་ཐོག་འདི་ག་ས་གནས་སུ་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་རྩ་དོན་བཅས་ཀྱི་ཆེད་ཞབས་རིམ་གསོག་སྒྲུབ་ཀྱི་ལས་གཞི་དེ་གང་ལེགས་བྱུང་ཡོད་པ་ཁོང་ནས་གསུང་གི་འདུག། གུ་རུ་སྐུ་འབུམ་ལྷ་ཁང་གི་ཨ་ནི་སྤྲུལ་སྐུ་གདན་འདྲེན་ཞུས་བྱས་ནས་ཨ་ནི་དགེ་འདུན་པ་ག་ལ་ག་ན་མང་པོ་ཕེབས། མི་མང་མང་པོ་ཕེབས་ཤག། དེ་རིང་ཞབས་བརྟན་དེ་དཔེ་མི་སྲིད་ཡག་པོ་ཞེ་པོ་ཅིག་ཆགས་བཞག་ཞུ་ཡ་ཡིན། ཡང་ད་རེས་ཀྱི་སྐུ་ཕྱྭའི་ཞབས་རིམ་ཐོག་མཉམ་ཞུགས་གནང་མཁན་དབུས་གཙང་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་མི་བློ་བཟང་རྡོ་རྗེ་ལགས་ནས་ཁོང་ད་རེས་འདི་གར་མཉམ་ཞུགས་གནང་དགོས་དོན་སྐོར་འགྲེལ་བརྗོད་གནང་ཡག་ལ། ཉག་ཕྲ་པོ་འདི་འདྲའི་ཅིག་གི་སྐབས་ལ་ཡ། ཨ་ནི་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཕྱྭ་རེད། ཨ་ནི་ད་ག་ནང་བཞིན་གྱི་བོད་མིའི་གི་ཨ་ནི་ཅིག་ དམ་ཚིག་གི་ཐོག་ལ་ཡ་རྐྱེན་དབང་བར་ཆད་མ་ཡོང་བ་དེ་ལ་ཡ་ཨ་ནི་རྩ་ཆེན་པོ་ཞེ་པོ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་སོ་སོའི་བསམ་བློའི་ནང་ལ་ཡོད་པ་ནང་བཞིན་གྱི་ད་ལན་ཡ་དེ་བཅར་ལ་ཡ་བཅར་ཐུབ་ཡ་བྱུང་སོང་བྱས་ནས་ཞུ་ཡ་ཡིན། རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་གནས་སྡོད་བོད་མི་ཚོས་ཟླ་བ་འདིའི་ཕྱི་ཚེས་1་ནས་10་བར་ཉིན་གྲངས་10འི་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཁོང་གི་མཛད་འཕྲིན་སྔར་ལྷག་རྒྱས་པའི་ཆེད་དུ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བདག་འདོན་གནང་བཞིན་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ། ང་ཚོ་དེ་རིང་གི་གསར་འགྱུར་དང་ས་གནས་ཀྱི་གནས་ཚུལ་ཁག་ཞུས་ཚར་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།